ལེའུ་35པ། སྡུག་བསྔལ་གྱིས་མནར་བའི་ཨ་མ་རྒན་མོ་ཞིག། སྔོན་རྒྱལ་པོ་གཟུགས་ཅན་སྙིང་པོས་མངའ་དབང་བསྒྱུར་བའི་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ན། མིང་ལ་བྱ་བ་དང་མིན་ཞེས་པའི་བུད་མེད་ཅིག་ཡོད་ཅིང་། མོ་རང་ལ་སྙིང་ནས་བརྩེ་བའི་བུ་གཅིག་སྐྱེས་པ་དེ་ནར་མ་སོན་པར་ནད་ཀྱིས་གཙེས་ནས་ཚེ་ལས་འདས་སོ། དོན་དག་དེས་མོ་རང་ལ་གནོན་པར་དཀའ་བའི་སྡུག་བསྔལ་སྤྲད་ལ། མ་བུ་ཁ་བྲལ་བའི་དོན་དངོས་དེ་མོ་རང་གི་སེམས་ནང་ནས་ཁས་ལེན་བྱེད་འདོད་མེད་པར། དུས་རྟག་ཏུ་བུའི་ཕུང་པོ་པང་ཁར་ཉར་ནས་སྐད་ཅིག་ཀྱང་བྲལ་མ་ཕོད་པར་ངུ་འབོད་ཀྱི་ངང་དུ་བསྡད། ཡུལ་མི་རྣམས་ཀྱིས་མོ་རང་ལ་སེམས་གསོ་ཇི་ལྟར་བྱས་རུང་ཁ་ལ་མི་ཉན་པར། ཡུལ་ཕྱོགས་གང་སར་བུའི་ཚེ་སྲོག་སླར་གསོ་བའི་ནུས་པ་དང་ལྡན་པའི་སྐྱེས་བུ་ཡོད་མེད་འཚོལ་བཞིན་ཡོད། ཐེངས་གཅིག་ཡུལ་དེར་དཀའ་ཐུབ་པ་ཞིག་ཕེབས་པ་དེས་བྱ་བ་དང་མིན་སྡུག་བསྔལ་གྱིས་མནར་བ་མཐོང་ནས་སེམས་གསོ་དང་བཅས། ཁྱེད་མྱ་ངན་མ་བྱེད། གལ་སྲིད་འཇིག་རྟེན་འདིར་ཁྱེད་རང་གི་བུའི་ཚེ་སྲོག་སླར་གསོ་ཐུབ་པའི་སྐྱེས་བུ་ཞིག་ཡོད་ན། དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོ་ན་ཉིད་ཡིན་ནོ་ཞེས་བརྗོད། དེ་ནས་བྱ་བ་དང་མིན་གྱིས། དེས་ན་སངས་རྒྱས་བཅོམ་ལྡན་འདས་གང་དུ་བཞུགས་ཡོད་ཅེས་དྲིས་པར། ཁོང་ན་རེ། སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་དང་བཅས་པ་ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོའི་ཕོ་བྲང་དུ་དགུང་ཚིགས་ལ་ཕེབས་ནས་གསུང་ཆོས་ཀྱི་གདམས་པ་གནང་བཞིན་ཡོད་ཅེས་གསུངས་པར། མོ་རང་གི་ཡིད་སེམས་ལ་སྤྲོ་བ་དཔག་ཏུ་མེད་པ་བྱུང་ནས་མགྱོགས་མྱུར་ངང་རྒྱལ་པོ་གཟུགས་ཅན་སྙིང་པོའི་ཕོ་བྲང་གི་ཕྱོགས་སུ་བརྒྱུགས་ནས་ཕྱིན། དེ་རྗེས་མོ་རང་ཕོ་བྲང་དུ་འབྱོར་རྗེས། བཅོམ་ལྡན་འདས་ཀྱིས་རྒྱལ་བློན་འཁོར་ཚོགས་ལ་གསུང་ཆོས་ཀྱི་གདམས་པ་གནང་བཞིན་ཡོད་པ་མཐོང་ནས། སྙིང་ནས་གཅེས་པའི་བུའི་ཕུང་པོ་པང་ཁར་ཉར་ཞིང་སྡུག་བསྔལ་གྱི་ངུ་འབོད་དང་བཅས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་ཕྱིན་ནས་བུའི་ཕུང་པོ་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཞག་ནས། ཀྱེ་མ་མགོན་པོ་ཐུགས་རྗེ་ཅན། ཐུགས་བརྩེ་བ་སྙིང་རྗེ་ཆེན་པོས་བདག་ལ་གཟིགས་མཛོད། ངའི་སྙིང་ནས་བརྩེ་བའི་བུའི་ཚེ་སྲོག་སླར་གསོ་ཐུབ་པ་གནང་རོགས་མཁྱེན། ཁྱེད་ནི་ངའི་མཐའ་མཇུག་གི་རེ་བ་ཡིན། ཞེས་ངུ་འབོད་དང་བཅས་ཏེ་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་མོ་རང་གི་སེམས་ཀྱི་སྡུག་བསྔལ་རྣམས་མཁྱེན་ནས། བྱ་བ་དང་མིན། ཁྱོད་མྱ་ངན་མ་བྱེད་ཅིག། ངས་རང་གི་བུའི་ཚེ་སྲོག་སླར་གསོ་ཐུབ་པ་བྱས་ན་ཆོག་ཅེས་ཞུས་པར། བྱ་བ་དང་མིན་ལ་བརྗོད་ལས་འདས་པའི་དགའ་སྤྲོ་རབ་ཏུ་སྐྱེས། དེ་རྗེས་བཅོམ་ལྡན་འདས་ཀྱིས་སླར་ཡང་གསུངས་དོན། རང་གི་བུའི་ཚེ་སྲོག་སྐྱོབ་པར་བྱེད་པར་ངེས་པར་དུ་རང་གི་བྱ་བ་གཅིག་སྒྲུབ་དགོས་ཞེས་གསུངས་པར། མོ་རང་གིས། ངའི་བུའི་ཚེ་སྲོག་སྐྱོབ་ཐུབ་ན་བྱ་བ་གང་ཞིག་སྒྲུབ་དགོས་རུང་སྲོག་ལ་འཛེམ་པ་མེད་པར་བསྒྲུབ་རྒྱུ་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སླར་ཡང་གསུངས་པ། ཁྱེད་ཀྱིས་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་གྱི་ཁྱིམ་ཚང་གང་ཡང་རུང་བ་ཞིག་ནས་སྲན་མ་རྡོག་མ་གཅིག་སློང་ཤོག། འོན་ཀྱང་སྲན་མ་སློང་བའི་ཁྱིམ་ཚང་དེ་ངེས་པར་དུ་མི་རབས་གསུམ་གྱི་ནང་དུ་མིའི་འདས་གྲོངས་ཀྱི་མྱ་ངན་བྱེད་མ་མྱོང་བ་ཞིག་དགོས་ཞེས་གསུངས་པར། བྱ་བ་དང་མིན་གྱིས་དེ་མ་ཐག་ཏུ་ཁས་ལེན་ཞུས་ནས་དགའ་སྤྲོའི་ངང་བུ་པང་ཁར་འཁྱེར་ནས་ཕྱིན་སོ། དེ་ནས་མོ་རང་གིས་ཁྱིམ་ཚང་མི་རེ་ངོ་རེའི་སྒོ་བརྡུངས་ནས་སྲན་མ་སློང་ནས་སྐད་ཆ་དྲིས་སྐབས། ཁྱིམ་ཚང་ལ་ལ་ནི་ཕ་མ་འདས་གྲོངས་ཕྱིན་ཟིན་པ། ལ་ལ་ནི་ཁྱིམ་མི་འདས་གྲོངས་ཀྱི་རྗེས་འཇུག་བྱེད་བཞིན་པ། ཡང་འགའ་རེ་ནི་བཟའ་ཟླ་འདས་གྲོངས་ཕྱིན་པ་དང་། འགའ་རེ་ནི་བུ་ཕྲུག་འདས་གྲོངས་སོགས། གང་ལྟར་མོ་རང་གིས་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་གྱི་ཁྱིམ་ཚང་ཚང་མར་སོང་ཡང་། དེ་དག་གི་ཁྲོད་མི་རབས་གསུམ་གྱི་ནང་དུ་ཁྱིམ་མི་འདས་གྲོངས་ཀྱི་མྱ་ངན་བྱེད་མ་མྱོང་བའི་ཁྱིམ་ཚང་གཅིག་ཀྱང་མ་རྙེད། དེའི་སྐབས་སུ་གཞི་ནས་མོ་རང་གི་སེམས་ཀྱི་རེ་བ་ཐམས་ཅད་ཟད་ནས་ཡིད་ཐང་ཆད་དེ་སྡུག་བསྔལ་དྲག་པོ་དང་བཅས་ནས་ཤིན་ཏུ་འབྲལ་མི་འདོད་ཀྱི་ངང་ནས་གནས་ཤིག་ཏུ་བུའི་སྐུ་ཕུང་ས་འོག་ཏུ་སྦས་ནས། སླར་ཡང་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་ངུ་འབོད་དང་བཅས། བདག་ཉིད་ཆེན་པོ་ལགས། ངས་རྒྱལ་པོའི་ཁབ་ཀྱི་ཁྱིམ་ཚང་མི་རེ་ངོ་རེར་སོང་ཡང་མི་རབས་གསུམ་གྱི་ནང་ཁྱིམ་མི་འདས་གྲོངས་ཀྱི་མྱ་ངན་བྱེད་མ་མྱོང་བའི་ཁྱིམ་ཚང་གཅིག་ཀྱང་མ་རྙེད་ཅེས་ཞུས་པས། དེའི་སྐབས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དང་བཅས་ཏེ། བརྩེ་བའི་བྱ་བ་དང་མིན། ད་ཁྱོད་ཀྱིས་གནས་ལུགས་ཤིག་རྟོགས་སོང་ངམ། ཁྱེད་ཀྱིས་སྡུག་བསྔལ་དེ་འདྲ་བ་མ་མྱོང་བའི་མི་ཞིག་འཇིག་རྟེན་འདིར་གཅིག་ཀྱང་མེད་པ་ཤེས་སོང་ངམ། རང་ཕྱུག་པོ་དང་དབུལ་པོ། མཁས་པ་དང་བླུན་པོ་གང་ཡིན་རུང་། སྐྱེ་བའི་མཐའ་མ་འཆི་བ་འདི་ནི་འགྱུར་བ་མེད་པའི་བདེན་པའི་གནས་ལུགས་རེད། ངས་འདིའི་སྔོན་དུ་གནས་ལུགས་འདི་རྣམས་བཤད་ན་ཁྱེད་ཀྱིས་ཡིད་ཆེས་པ་མ་ཡིན། འོན་ཀྱང་དུས་ད་ལྟ་ཁྱེད་ཀྱིས་ཡིད་ཆེས་སོང་ངམ། འདུས་བྱས་མི་རྟག་པའི་རང་བཞིན་ནི། ནམ་མཁའི་ཟླ་བ་ཇི་བཞིན། ཟླ་བ་ལ་འཕེལ་འགྲིབ་ཡོད་རུང་དེ་ནི་གཏན་ནས་མེད་པར་སོང་བ་མ་ཡིན་པར། ང་ཚོའི་མིག་ལམ་ནས་གནས་སྐབས་ཡལ་བ་ཙམ་ཡིན། དེས་ན་སྐྱེ་བ་ཡོད་ན་འཆི་བ་ཡོད་ལ། འཆི་བ་ཡོད་ན་སྐྱེ་བ་ཡང་ཡོད་སྲིད། དེས་ན་ཇའོ་ཏ་མིན། ཁྱེད་ཀྱི་སྙིང་ནས་བརྩེ་བའི་བུ་ནི་ནམ་ཡང་ཁྱེད་དང་ཁ་བྲལ་བ་ག་ལ་ཡིན། ཁོང་རང་ནི་ནམ་ཡང་ཁྱེད་ཀྱི་སེམས་ནང་དུ་འཚོ་ནས་བསྡད་ཡོད་ཅེས་གསུངས་པར། དེ་མ་ཐག་ཏུ་ཇའོ་ཏ་མིན་གྱིས་སྡུག་བསྔལ་ལ་བདུད་རྩིའི་ཆར་བབས་པ་བཞིན་སེམས་གསོ་ཐོབ་སྟེ་འདི་ལྟར། རེད་ལགས། མགོན་པོ་ཐུགས་རྗེ་ཅན། ཁྱེད་ཀྱིས་གསུངས་པ་དེ་ནི་བདེན་པ་ཉག་གཅིག་རེད། ངའི་སེམས་ནང་དུ་དུས་རྟག་པར་རྒྱུན་དུ་བུའི་འཛུམ་མདངས་དང་བུའི་རྣམ་འགྱུར་ཐམས་ཅད་གསལ་ལྷམ་མེར་འཆར་ཏེ་གནས་ཡོད། ཅེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་སླར་ཡང་གསུངས་པར། རང་གི་སེམས་ཞི་བར་གནས་ཐུབ་ན། གཞི་ནས་གནས་ལུགས་དེ་རྣམས་རྟོགས་ཐུབ། ཚེ་སྲོག་གི་གནས་ལུགས་ནི་ལུས་པོ་དང་གྲིབ་ནག་ཇི་བཞིན། སྡུག་བསྔལ་ནི་ང་ཚོའི་མི་ཚེ་གང་པོར་མཉམ་དུ་འགྲོགས་པ་ཡིན་ལ། སྡུག་བསྔལ་གྱི་འབྱུང་རྩ་ནི་ཕྱིའི་དངོས་པོ་ལ་ཞེན་ཆགས་ཀྱི་སེམས་པ་དེ་ལས་བྱུང་བ་ཡིན་ཞེས་གསུངས། དེ་རྗེས་ཇའོ་ཏ་མིན་གྱིས་ཐལ་མོ་སྙིང་གར་སྦྱར་ནས། བརྩེ་བའི་མགོན་པོ་མཁྱེན། ངས་ཇི་ལྟར་བྱས་ན་སྡུག་བསྔལ་དེ་རྣམས་ལས་ཐར་པ་ཐོབ་ཐུབ་པ་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། ཐར་པ་ཐོབ་བྱེད་ནི་གཙོ་བོ་རང་གི་སེམས་ཁམས་ལ་ཚོད་འཛིན་བྱེད་ཐུབ་པ་དེ་ལས་བྱུང་བ་ཡིན། བདེ་སྐྱིད་ཀྱི་ཉི་མ་ཤར་རུང་སྡུག་བསྔལ་གྱི་ཆར་པ་བབས་རུང་། སེམས་ཀྱི་རྣམ་རྟོག་དེ་དག་གི་རྗེས་སུ་མ་འགྲོ་བར། བདེ་སྡུག་གི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ལ་བརྟེན་ནས་ཉམས་སུ་ལེན་ཞིག། དེ་ལྟ་བུའི་ཉམས་ལེན་ལ་རྒྱུན་འཁྱོངས་བྱས་ན། སྡུག་བསྔལ་ཐམས་ཅད་རང་སར་ཞི་བར་ཐེ་ཚོམ་མེད་དོ། དེ་ནས་ནང་སེམས་ཀྱི་རྟོགས་པ་ཇེ་མཐོར་འགྲོ་སྐབས། དེའི་དུས་སུ་རང་གིས་དོན་དངོས་སུ་སྐྱེ་བ་དང་འཆི་བ། འཛོམས་པ་དང་བྲལ་བ་རྣམས་ཐ་དད་མ་ཡིན་པར་གཅིག་ཡིན་པ་རྟོགས་ཐུབ་ཞེས་གསུངས། དེ་རྗེས་ཇའོ་ཏ་མིན་གྱིས་སེམས་ཁོང་གི་སྡུག་བསྔལ་ལ་དམ་ཆོས་ཀྱི་བདུད་རྩི་ཐོབ་ནས། བརྩེ་བའི་མགོན་པོ་མཁྱེན། ངས་ངེས་པར་དུ་དེ་ལྟར་ཉམས་སུ་བླངས་ནས་ཐར་པ་སྒྲུབ་ཀྱི་ཡིན་ཞེས་ཞུས་རྗེས། བཅོམ་ལྡན་འདས་ལ་དགའ་མགུ་ཡི་རངས་ཀྱི་ངང་ནས་དགྱེས་མཇལ་ཞུས་ཏེ་རང་གི་ཁྱིམ་དུ་སོང་ངོ་། དེའི་སྐབས་ཀྱི་རྒྱལ་བློན་འཁོར་ཚོགས་དང་བཅས་པ་ཐམས་ཅད་ལ་བཅོམ་ལྡན་འདས་ཀྱི་གསུང་ཆོས་ཀྱི་གདམས་པ་ཐོབ་ནས། ཐམས་ཅད་དགའ་མགུ་ཡི་རངས་ཏེ་བཅོམ་ལྡན་འདས་ལ་མངོན་པར་བསྟོད་དོ།